ཨེ་འདི་ནས་ང་རང་ཚོ་ད་བོད་མི་བཙན་བྱོལ་བ་ཆགས་ནས་བསྡད་དེ་ཡོད་རེད། ཚང་མ་ལོག་ཕ་གིའི་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་གལ་ཆེན་པོ་རེད། ཕྲན་བུ་ཕྲན་བུ་རྒྱག་རེས་ཤོར་ཡ་ཟེར་མཁན་ད་ཡོང་གི་རེད་དེ། ཡིན་ནའི་གཅིག་གཅིག་ལ་བསམ་ངན་འཆང་བྱས། ཨ་ནི་ཤོག་ཤོག་འདྲི་བྱས་ཡ་སོགས་དེ་འདྲ་རྒྱུན་ནས་ཤེས་རྒྱུ་ཡོད་མ་རེད། ང་ཚོ་བོད་རིགས་གཅིག་གྱུར་རེད། ད་དེ་འདྲ་ཡིན་དུས་ཚང་མ་ལོག་མཐུན་པོ་བྱས། ཨ་ནི་གཅིག་གཅིག་ལ་རོགས་ཡག་པོ་བྱས། ཨ་ནི་བོད་པའི་ནམ་རྒྱུན་ཤོད་རྒྱུན་ལ་ཡ་སྤྱི་རྟ་སྒལ་རལ་ཟེར་ཡ་ཅིག་ཡོད་རེད། སོ་སོ་སྒེར་གྱི་རྟ་དེ་ཚགས་ཡག་པོ་བྱས། སྤྱི་པའི་རྟ་ཡིན་ན་སྒལ་པ་རྨ་བཟོས་བཞག་ནས་སྒལ་པ་རལ་བསྡད་པ་དེ་དོ་སྣང་ཁྱོན་ནས་མ་བྱས་པ་ཞིག་ལས་བསྡད་ཡ་ཅིག་དེ་ལ་སྤྱི་རྟ་སྒལ་རལ་ཟེར་ལབ་པ་རེད། ཨོ་དེ་འདྲས་མེད་པ་ཅིག་སོ་སོ་སོའི་ཁྱིམ་ཚང་དེ་ཡིན་ན་ཚགས་ཚུད་པོ་བྱེད་དགོས་རེད་ལ། སྤྱི་པའི་སྒྲིག་འཛུགས་དེ་ཚགས་ཚུད་པོ་བྱེད་ཡ་ཅིག་བྱེད་དགོས་ཡ་གལ་ཆེན་པོ་རེད། ཨ་ནི་དེ་ནས་ཡང་ཆེ་ས་ནས་བཤད་པ་ཡིན་ན་ང་ཚོ་དེ་བཙན་བྱོལ་བ་ཆགས་ནས་བཙན་བྱོལ་བའི་སྒྲིག་འཛུགས་ཤིག་སླེབས་བསྡད་ཡོད། སྒྲིག་འཛུགས་ཆགས་བསྡད་ཡོད་རེད། འདི་གལ་ཆེན་པོ་ཞིག་རེད། ཁྱེད་རང་ཚོ་དེ་དཔྱ་ཁྲལ་དངུལ་དང་དེ་ཚོའི་ཐོག་ནས་བྱས་ནས་གང་ལྟར་སྤྱི་པའི་སྒྲིག་འཛུགས་ཅིག་ཨ་ནི་ང་ཚོ་གྲོས་ཚོགས་ཡིན་ནའི་རེད། ཨ་ནི་འཛིན་སྐྱོང་བཀའ་ཤག་ཡིན་ནའི་རེད། འོ་དེ་ཡིན་དེ་གང་ལྟར་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཤེས་སོང་ང་། ལྷག་པར་དུ་ཡ་ད་ང་ཚོ་དམངས་གཙོའི་སྒང་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། དེ་སྔ་ང་དེ་ལྷ་ས་ཡ་དེ་དུས་ཡང་ད་ལོ་ད་ཕལ་ཆེར་14། 13 14་དུ་བ་རེད། བྱས་ནས་ངས་དོ་སྣང་ཡོང་མྱོང་། ང་ཚོས་ཨ་ད་ཅིག་རྒྱལ་པོ་ཟེར་ནས་སྲིད་སྐྱོང་དེ་དུས་སྟག་བྲག་རིན་པོ་ཆེ་རེད། སྲིད་སྐྱོང་སྟག་བྲག་རིན་པོ་ཆེ་ཟེར་ནས་ཅིག་དབང་ཆ་རུ་འདུག་ས་ཡོད་བསྡད་པ་དེ། ཅིག་ཚགས་ཚུད་པོ་མེད་བསྡད་པ་དང་། ཅིག་ཉེན་ཁ་ཕྱོགས་ལྷུང་ཡོང་གི་ཡོད་བསྡད་པ་ཅིག་ང་ཆུང་ཆུང་སྒང་ལ་དོ་སྣང་ཡོང་མྱོང་། ས་ད་དེ་ལྟར་ཡག་པོ་མི་འདུག་ག་བསམ་པ་ཅིག་ང་ཚོའི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ངེས་པར་དུ་བསྒྱུར་བཅོས་དགོས་ཀྱི་བསམ་པ་ཅིག་དེ་དུས་ནས་དྲན་མྱོང་། དེ་དུས་ང་རྩེད་མོ་རྩེ་རོགས་རོ། དེ་ཚོའི་གྲས་མང་ཆེ་མཁས་པ་རེད། ཁོ་ཚོ་མཁས་པ་གྲོང་གསེབ་ནས་ཡོང་བསྡད་པ། ཅིག་གཞུང་ཞབས་སུ་འདྲ་ཅི་ཡང་ཡོད་མ་རེད། གང་ལྟར་གྲོང་གསེབ་ནས་ཡོང་བསྡད་པ་མི་སྐྱོ་པོ་ཞིག་རེད། ཁོ་ཚོ་བསམ་པ་རྣམ་དག་འཛེམ་ཟོན་བྱེད་མི་དགོས་མཁན། ཆགས་དུས་ཙ་ནས་ཨ་ད་ང་ཚོ་སྐད་ཆ་བཤད་བཤད་བསྡད་བསྡད་དུས་ཨ་ད་ཅིག་སྲིད་སྐྱོང་རིན་པོ་ཆེ་གིས་འགྲིག་གི་མི་འདུག་ཕྱག་མཛོད་ཆེན་མོས་འགྲིག་གི་མི་འདུག་བཀའ་བློན་ཅིག་ཞིག་གིས་འགྲིག་གི་མི་འདུག་ཅིག་དྲུང་ཡིག་ཆེན་མོ་ཅིག་ཞིག་གིས་འགྲིག་གི་མི་འདུག་རྩིས་དཔོན་ཅིག་ཞིག་གིས་འགྲིག་གི་མི་འདུག་ཟེར་ནས་སྐྱག་ཟས་བཤད་བསྡད་ཀྱི་རེད། བྱས་ཙང་ང་གསར་འགྱུར་ཡོང་སར་དུ་ཁོང་ཚོའི་གྲས་རེད། ང་ཚོ་མཉམ་དུ་ལ་ཡ་རྩེད་མོ་རྩེས་ནས་ཨེ་ནི་ཐང་རུ་ཆད་པའི་ཁ་ཐུག་ལ་ཡ་ཨེ་ནི་ཇ་མཉམ་དུ་བཏུང་བྱས་བསྡད་བསྡད་ཀྱི་རེད། འོ་ད་ཁོང་ཚོ་ང་གསར་འགྱུར་བཤད་མཁན་དེ་ཁོང་ཚོའི་གྲས་རེད། སོ་ཁོང་ཚོ་མི་ཉམ་ཆུང་བྱས་བསྡད་བསྡད་དུས་འཛེམ་ཟོན་བྱེད་དགོས་མི་འདུག་བ། ཡང་ཅིག་གཞུང་ཞབས་ཚོ་ལ་ཡང་སྐད་ཆ་ཞིག་དྲིས་པ་ཡིན་ན་ཡང་ཏོག་ཙམ་འཛེམ་ཟོན་བྱེད་ཀྱི་འདུག་བ། མི་སྐྱོ་པོ་དེ་ཚོ་འཛེམ་ཟོན་ཁྱོན་བྱེད་ཀྱི་མ་རེད། བྱས་ཙང་འོ་དེ་དུས་ནས་བྱས་ནས་གང་ལྟར་ཡང་སྙིང་ང་རང་ཚོ་ཨ་ད་སྒྲིག་འཛུགས་ཤིག་ཡོད་བསྡད་པ་དེ་བསྒྱུར་བཅོས་མ་བཏང་ན་ཁྱོན་ནས་མ་འགྲིག་པ་ཅིག་གི། དེ་ནས་54་ལོ་ལ་རྒྱ་ནག་ལ་སླེབས་པ་རེད། 56་ལོ་ལ་རྒྱ་གར་སླེབས་པ་རེད། རྒྱ་ནག་དང་རྒྱ་གར་གྱི་རྣམ་དབྱེ་ཆེན་པོ་ཞེ་པོ་ཅིག་མཐོང་སོང་། རྒྱ་གར་ལ་དངོས་གནས་དྲང་གནས་རྒྱ་གར་གྲོས་ཚོགས་ནང་ལ་ཁྱུག་ཅིག་ང་སླེབས་པ་རེད། ཧོལ་ཁར་བལྟས་ན་སྒྲིག་འཛུགས་མེད་བསྡད་པའི་བཟོ་འདྲ་ཞིག་དེ་དུས་ལྡི་ལི་ལ་ཡ་56་ལོ་ལ་རྒྱ་ནག་གང་ལྟར་ཀྲུའུ་ཨེན་ལེ་དེ་དུས་རྒྱ་གར་ལ་ཁྱུག་ཅིག་དེ་དུས་ཕེབས་པ་རེད། དེ་དུས་ངས་ཀྲུའུ་ཨེན་ལེ་ལ་ཞུས་ཞུས་ཡིན། 54་ལོ་ལ་ང་རྒྱ་ནག་ལ་མི་གའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་གྲོས་ཚོགས་ལ་ང་ཕྱིན་པ་རེད། འཐུས་མི་རེད། དེའི་ཚོགས་ཆེན་ཚོགས་པའི་ཁ་ཐུག་གི་ཅིག་ཕ་གི་ཁོར་ཡུག་གི་རྣམ་པ་རུ་དེ་དང་རྒྱ་གར་གྱི་གྲོས་ཚོགས་འོག་མའི་ཚོགས་འདུའི་ཁོར་ཡུག་གི་རྣམ་པ་རུ་དེ་ཁྱོན་ནས་འདྲ་གི་མི་འདུག་ཧོབ་ཏེ་ཁར་བལྟས་ན་སྒྲིག་འཛུགས་མེད་བསྡད་པའི་བཟོ་ཞིག་འདུག་སྟེ། སྐད་ཆ་བཤད་མཁན་ཚོས་དཔེ་འཚང་ཁ་ཤིག་ཤིག་བྱས་བྱས་སྐད་བཤད་ཀྱི་འདུག་ག་དེ་ཁྱད་པར་ཞེ་པོ་ཞིག་འདུག་ཟེར་ངས་ཀྲུའུ་ཨེན་ལེ་ལ་ཡང་ལབ་ཡིན། ཀྲུའུ་ཨེན་ལེ་གིས་ལན་ཞེ་དྲག་གིས་བརྒྱབ་མ་སོང་། ང་རྒྱ་ནག་ནས་ཕྱིན་ཚར་བའི་རྗེས་ལ་ཡ་རྒྱ་ནག་གི་གྲོས་ཚོགས་ཞེ་དྲག་འགྱུར་བ་ཕྱིན་ཡོད་རེད། ཨོ་དེ་འདྲ་ཟེར་ག་ཅིག་བྱས་ཙང་དེ་དུས་ཡ་ག་དོ་སྣང་བྱུང་། དངོས་གནས་དྲང་གནས་ཀྱི་གཏམ་བརྗོད་རང་དབང་དམངས་གཙོ་ཟེར་ཡ་དེ། ནེ་རུ་ལ་དེ་དུས་སྐྱོན་བརྗོད་བྱེད་ཡ་ལ་ཞུམ་པ་མི་འདུག་ག་ཨ་ད་སྐྱོན་བརྗོད་བྱེད་ཡ་བྱུང་ན་དཔེ་ཅིག་དཔལ་དང་རྒྱན་ཆ་ལ་རྩིས་འགྲོ་རྩིས་འགྲོ་བྱེད་ཀྱི་འདུག་ག་ད་དེ་འདྲས་ཀྱི་ཐོག་ནས་བྱས་ནས་གང་ལྟར་དམངས་གཙོ་ལ་ཡིད་རུ་འཕྲོག་དེ་ནས་རིམ་པས་རྒྱ་གར་གྱི་59་ལོ་ལ་རྒྱ་གར་སླེབས་ནས་ད་ཕལ་ཆེར་59འི་ཟླ་བ་བཞི་པར་སླེབས་པ་རེད། ཕལ་ཆེར་60འི་ཟླ་བ་དང་པོའི་ནང་དུ་བ་ཡིན་པ་ཡོད། རྡོ་རྗེ་གདན་ལ་ང་ཚོ་ཅིག་ཚོགས་བྱས། འོ་ད་ཨེ་ནི་གང་ལྟར་ང་ཚོ་ད་སྤྱི་འཐུས་བཟོ་ཡག་གི་མཚོན་པའི་དེའི་དེ་ཨེ་ནི་འགོ་བཙུགས་པ་རེད། མུ་སུ་རི་སླེབས་མ་ཐག་ཏུ་ཅིག་སྡེ་ཚན་རུ་བགོ་བཤའ་བརྒྱབ་བྱས། དེ་སྔ་ཅིག་བཀའ་ཤག་དང་ཅིག་ད་དྲུང་ཡིག་ཚང་ཟེར་ཡ་རུ་དེ་འདྲས་མིན་པ་བྱས་བྱས་ད་བཀའ་བློན་སོ་སོ་སོས་ལས་བགོས་རུ་བརྒྱབ་ནས་བྱས་ཡ་འདྲས་ང་ཚོ་མུ་སུ་རི་ནས་འགོ་བཙུགས་རེད། 59ལོ་ད་ག་ད་འདུག་བྱས་ནས་ང་ཚོ་དམངས་གཙོའི་ལས་འགུལ་རིམ་པས་རིམ་པས་རིམ་པས་ཀྱི་ཡ་ཚད་རུ་ཡ་མཐོ་རུ་མཐོ་རུ་ཡ་བཏང་བྱས། ད་མཐའ་མ་རུ་འདི་2001གི་ལོ་ལ་ཡ་བཀའ་བློན་ཁྲི་པ་མི་མང་གི་འོས་བསྡུ་བྱས་ནས་ཡ་བསྐོ་ཡག་ཅིག་འགྲུབ་པ་དང་། དེ་ནས་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་ཡིན་བྱས་ནས་ངས་འདུག་བཤད་བསྡད་ཀྱི་ཡོད། རེད་རེད། དེའི་གོང་ལ་ཡིན་ན་བཀའ་ཤག་ལྷན་ཚོགས་བྱས་ནས་ཕལ་ཆེར་བདུན་ཕྲག་རེ་ནང་ཐེངས་མ་རེ་ང་ཚོ་ཚོགས་ཀྱི་ཡོད་རེད། ཨེ་ནི་བཀའ་བློན་ཁྲི་པ་ཡར་བསྐོས། འགན་ཆ་ཚང་བཀའ་བློན་ཁྲི་པས་བཞེས་ཚར་རེད་བྱས་ར། ད་འཛོམས་འཛོམས་ལ་ཡ་ཅིག་བཀའ་བློན་ལྷན་རྒྱས་ཐུག་ཡག་འདྲ་མ་གཏོགས་གཞན་ཅིག་བདུན་ཕྲག་མི་རེ་ངོ་རེ་བྱས་ནས་ཚོགས་ནས་བྱེད་བསྡད་ཡག་དེ་ཨེ་ནི་མོ་ཆགས་ཚར་རེད། བྱས་ཙང་གང་ལྟར་ཅིག་ལས་དོན་འགངས་ཆེ་དེ་ཚང་མ་ལོག་ཁ་ཐུག་ལ་བཀའ་བློན་ཁྲི་པས་ཐག་བཅད། ཨེ་མེད་གོ་བསྡུར་བྱས་ཕྲན་བུ་ཕྲན་བུ་ཡོང་གི་རེད་མ་གཏོགས། ད་འདུག་ཟེར་ནས་ལོ་10ཕྱིན་པ་རེད། ད་ལོ་10ཕྱིན་པའི་ད་ད་ལོའི་ལོ་དེ་ཨེ་ནི་ད་ང་ཚོའི་ཨ་མདའ་གནས་སྟངས་རུ་དེ་དེ་སྔ་མ་གཞི་92གི་ལོ་ལ་ཡ་ཡང་གཞུང་འབྲེལ་གྱི་གསལ་བསྒྲགས་ཅིག་གི་ནང་ལ་ཡ་ཕྱིན་ཆད་ང་ཚོ་བོད་ལ་ཡ་ཅིག་ཕྱིར་ལོག་བྱས་ནས་ཅིག་རང་དབང་གི་ཐོབ་ཐང་གང་འཚམ་ཞིག་གི་ཐོག་ནས་ཨེ་ནི་བོད་ལ་ཕྱིར་ལོག་བྱེད་ཡག་གི་གནས་ཚུལ་བྱུང་བའི་མཚམས་ལ་ཡ་ཨེ་ནི་རྒྱལ་བ་རིན་པོ་ཆེའི་དབང་ཆ་ཡོད་པ་དེ་ཆ་ཚང་ལོ་ས་གནས་ཀྱི་གཞུང་དེ་ལ་ཡ་སྤྲོད་ཡག་ཡིན་ཟེར་དེ་དུས་ནས་གསལ་པོ་བཟོས་ཚར། ད་དེ་ནས་ལོ་ཁ་ཤས་ཕྱིན་པ་རེད། ད་འདུག་ཟེར་ནས་བལྟས་ཡོང་དུས་ཙང་ནས་ད་ད་ཆ་བོད་པ་རང་ཉིད་ཀྱི་ང་ཚོ་བཙན་བྱོལ་བའི་རང་ཉིད་ཀྱི་ནང་ལོགས་ནས་ཅིག་བོད་ཀྱི་དམངས་གཙོའི་ཐོག་ལ་དོ་སྣང་བྱེད་ཡག་དང་ཅིག་འགན་འཁུར་བླང་ཡག་དེ་ཞེ་དྲག་ཡར་རྒྱས་ཕྱིན་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ཆ་དུས་སུ་བབས་པའི་བཟོ་ཞིག་མཐོང་སོང་། ས་ད་གོང་ས་ལྔ་པ་ཆེན་པོའི་སྐབས་ནས་ལུགས་གཉིས་ཟུང་འབྲེལ་བྱས་ནས་ད་གང་ལྟར་ལུགས་གཉིས་ཀའི་དབུ་ཁྲིད་བྱས་ནས་བྱེད་བསྡད་ཡ་དེ་ད་སྔར་ཡིན་ནའི་ཐོག་མར་རྒྱལ་དབང་སྐུ་ཕྲེང་དང་པོ་གཉིས་པའི་སྐབས་ནས་ལུགས་གཉིས་ཀའི་དབུ་ཁྲིད་གནང་ཡོད་མ་རེད། གོང་ས་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ། དེ་ནས་དགེ་འདུན་རྒྱ་མཚོ། དེ་ནས་བསོད་ནམས་རྒྱ་མཚོ། ཡོན་ཏན་རྒྱ་མཚོ། དེ་ཡིས་དེ་ཆོས་ཕྱོགས་རྐྱང་རྐྱང་གི་དབུ་ཁྲིད་བྱས་བཞུགས་པ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ནས་ཨེ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་དེ་ཆགས་པ་རེད། ད་འགོ་འདུག་ཚུགས་པ་རེད། ད་ཁོ་སྔ་ཕྱི་མ་གཏོགས་དེ་གཞུག་གུ་དེ་ལྡོག་དགོས་ཡ་ཅིག་རེད། རྐྱེན་ངན་ཅིག་གི་འོག་ནས་གཞུག་གུ་ལྡོག་པ་ཡིན་ནའི། གོང་ས་སྐུ་གོང་མ་དེ་གི་ཅིག་མཚན་འདོན་གུང་འདེགས་ཡོང་ཡག་གི་ཚབ་ལ་ཡ་ཅིག་མཚན་ཤས་ཡོང་ཡག་གི་ཉེན་ཁ་ཡི་ཁོ་ཡོད་རེད། དེ་ལས་ད་ལྟ་ཅིག་གཞིས་ལུས་རྒྱ་ཆེ་མི་མང་ཆ་བཞག་ནས་ང་ཡིད་ཆེས་བྱེད་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་ནང་ཆ་བཞག་ནས་ང་ཡིད་ཆེས་བྱེད་བསྡད་ཀྱི་ཡོད་རེད། དེ་འདྲའི་ཞིག་གི་ད་གནས་སྟངས་ཀྱི་འོག་ནས། ལོ་400ཙམ་ཅིག་ཕྱིན་པའི་རྒྱལ་དབང་གི་ཨེ་ནི་ད་བླ་བྲང་རུ་ཅིག་རེད། རྒྱལ་དབང་བླ་བྲང་འདི་གི་ལུགས་གཉིས་ཀའི་དབུ་ཁྲིད་གནང་ཡག་དེ་ད་གཞུག་གུ་ལྡོག་བཞག་ན། ཕ་གིའི་ག་ཚོད་རེད། ཕ་གིའི་དང་དུ་བླངས་བྱས། རང་འགུལ་གྱིས་དང་དུ་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ངང་ནས་གཞུག་གུ་ལྡོག་ཡག་ཅིག་བྱུང་ན། ཕྱིན་ཆད་ལོ་རྒྱུས་ནང་ལ་ཡ་ཁོ་ཡག་པོ་ཅིག་བསྡད་བསྡད་ཡག་ཅིག་ངས་རྒྱལ་དབང་གོང་མ་ཚོའི་མཚན་ལ་གུང་འདེགས་ཡོང་ཡག་ལ་ཡ་ཞབས་འདེགས་ལ་འགྲོ་གི་རེད་བསམ་ནས་དྲན་སོང་། ཡང་གཉིས་ནས་ཡག་པོ་བསམ་བློ་གཏོང་དང་། ད་ངས་མི་འབོ་ཤོག་བཤད་ན་ད་འབོ་ཤོག་བཤད་པའི་བཟོ་འདྲ་ཆགས་ཀྱི་འདུག་སྟེ། དངོས་ཡོད་གནས་ཚུལ་ཆ་བཞག་ན། དེ་སྔའི་དགའ་ལྡན་ཕོ་བྲང་གི་གཞུང་ཚུགས་ཡོང་དུས་ཙང་ནས། དབུས་གཙང་གི་སྡེ་དེ་གཅིག་པོ་རེད། དབུས་གཙང་མངའ་རིས་སྐོར་བྱས་དེ་གཅིག་པོ་རེད་ཅིག་རེད། ཨ་ནི་འབྱུང་ཁུངས་བརྩིས་པ་ཡིན་ནའི་རི་བོ་དགེ་ལྡན་པའི་འབྲས་སྤུངས་ཀྱི་བླ་མ་ཅིག་ཆགས་བྱས་འདུག་སེ་བྱུང་བ་རེད། ད་ང་ཚོ་མི་མང་ད་ལྟའི་དུས་ཚོད་དེ་གཙོ་བོ་མི་རྐྱེན་ངན་གྱི་དབང་གིས་ཅིག་ང་ལ་ཡ་ད་ཅིག་ཆོལ་ཁ་དབྱེ་བ་མེད་པ་ཅིག་ཆོས་ལུགས་དབྱེ་བ་མེད་པ་མང་པོ་ཅིག་གིས་ སྤྱི་མོས་རུ་བྱས་བྱས་ཡོང་བསྡད་ཀྱི་ཡོད་རེད་མ་གཏོགས། གཞི་རྩའི་ལོ་རྒྱུས་ཀྱི་མར་འབྱུང་ཁུངས་རུ་བརྩིས་པ་ཡིན་ན། དགའ་ལྡན་ཕོ་བྲང་དགེ་ལུགས་ཀྱི་གཞུང་ཆགས་བསྡད་ཡོད་རེད། དབུས་གཙང་གི་གཞུང་ཆགས་བསྡད་ཡོད་རེད། ང་ཚོ་བོད་པའི་ཁ་རྒྱུན་ལ་བོད་སྡེ་པ་གཞུང་ཞེས་ཟེར་གྱི་འདུག་བ། ད་གངས་ཅན་ཡོངས་རྫོགས་ལ་ཁྱབ་ཀྱི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཁོ་རྩ་བའི་ཡོང་སྟངས་ཁོ་དེ་འདྲ་ཆགས་བསྡད་ཡོད་རེད། ད་ཆོལ་ཁ་གསུམ་གྱི་མི་མང་ཡོངས་རྫོགས་ལ་དབྱེ་བ་མེད་པ་བྱས་བྱས་འོས་བསྡུ་བྱས་ནས་ཡར་སླེབས་པ་འདི་ཆོལ་ཁ་ཚང་མ་ལོག་གི་ཚབ་བྱེད་ཐུབ་ཀྱི་ཡོད་རེད། ཁྱད་པར་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གང་ཅིའི་ཆ་ནས་འདུག་ཟེར་བསམ་བློ་བཏང་པ་ཡིན་ན་འདི་དགེ་མཚན་ཞེ་དྲག་མཐོང་གི་འདུག། ཨ་ནི་ཧོབ་ཏེ་ཁ་ལ་ཡ། བཙན་བྱོལ་ལ་ཡོད་མཁན་བོད་པ་ཚོ་ཡིན་ནའི་ཕྲན་བུ་ཅིག་ད་བློ་ཕམ་ཡོང་ཡ་བཟོ་འདྲ། ཅིག་ཚོད་མ་ཐིག་པའི་བཟོ་འདྲ། ཅིག་ཤུགས་ཆེན་པོ་ཅིག་བྱུང་བའི་བཟོ་འདྲ་ཞིག་འདུག། ལྷག་པར་དུ་ཡང་བོད་ནང་ལ་ཡིན་ནའི་དེ་འདྲའི་གནས་ཚུལ་དེ་གོ་ཡོང་དུས་ཙང་ནས་མང་པོ་ཅིག་གིས་མདོར་ན་རྒྱ་མིའི་ལས་བྱེད་མཐོ་པོ་ཡིན་བསྡད་མཁན་གྱི་བོད་རིགས་དེ་འདྲའི་གིས་བློ་ཕམ་བྱས་བྱས། ཅིག་བློ་ལ་ཡང་མ་ཤོར་བྱས་བྱས་དེ་འདྲའི་གི་ཏོག་ཙམ་གནས་ཚུལ་བྱུང་བསྡད་པའི་བཟོ་ཞིག་འདུག། བྱས་ཙང་དེ་དུས་ངས་དེ་ད་ཁ་ཐུག་ཁ་ཐུག་ལ་ལབ་རྒྱུ་བྱུང་ལ་སེམས་ཤུགས་ཆག་ཡ་ཁྱོན་ནས་ཡོད་མ་རེད་ད། ང་ཚོ་བཙན་བྱོལ་ཡོད་མཁན་ཆ་བཞག་ནས་ད་སེམས་ཤུགས་གོང་ནས་གོང་དུ་སྤེལ་ཡག་ཅིག་རེད་མ་གཏོགས་སེམས་ཤུགས་ཆག་ཡག་གི་རྒྱུ་མཚན་རྩ་བ་ཉིད་ནས་མ་རེད། བོད་ནང་ལ་ཆ་བཞག་ནས་དེ་དེ་བཞིན་བྱས་ནས་སེམས་ཤུགས་འཕེལ་ཡག་རེད་མ་གཏོགས་སེམས་ཤུགས་ཆག་ཡག་ཁྱོན་ནས་ཡོད་མ་རེད། ཨ་ནི་ང་དེ་ད་གཟུགས་པོ་བདེ་ཐག་ཆོད་བྱས་ད་བསྡད་བསྡད་ཡོད་རེད། ཙང་དེ་རྩ་བའི་ཅིག་ལས་འགན་སྒྲུབ་ཡག་དེ་འོས་བསྡུ་བྱས་ནས་ཡར་ཐོན་བསྡད་པའི་མི་ཚོས་རྐང་འགན་འཁྱེར། ད་ཡང་ཅིག་སྤྱི་བདེ་ངེས་མེད་ཀྱི་ཅིག་ངའི་མིང་ཡང་མེད་ན་མ་འགྲིག་པའི་བཟོ་འདྲ་ཡོད་པ་ཡིན་ན་ང་དེ་བསྡད་བསྡད་ཡོད་རེད་མ་གཏོགས། ངས་ཡང་བསྒྱུར་བཅོས་གཏོང་ཡག་དེ་སེམས་ཤུགས་ཆག་ནས་བྱས་པ་ཡང་མ་རེད། རེ་བ་བརླག་ནས་བྱས་པ་ཡང་མ་རེད། ད་རེ་བ་ཆེ་རུ་ཕྱིན། སེམས་ཤུགས་གོང་ནས་གོང་དུ་འཕེལ་བྱས་ལས་ཀ་དེ་བྱས་ཐག་གཅོད་དེ་བྱས་པ་རེད། མི་དེ་མ་སོང་ནས་ད་གཞོན་སྐྱེས་དེའི་དེ་གི་ད་འགན་འཁྱེར་ཐུབ་པ་བསམ་པ་ཅིག་གི་ཚོད་ཐིག་གདེང་འཁེལ་དེ་འདྲ་ཅིག་གི་ད་བྱུང་བ་ཡིན་དུས་ས་ནས་ངས་ཐག་གཅོད་དེ་བྱས་པ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་བློ་ཕམ་བྱེད་ཡག་ད་ཅིག་ག་འདྲ་བྱེད་ཡོང་བསམ་པའི་བློ་གཡེང་རྒྱུན་ནས་བྱེད་མི་དགོས། ཨ་ནི་བློ་བདེ་པོ་བྱེད་སྡོད་ཅེས་སོང་ཨ། ཨ་ནི་ད་ནི་ཁ་ས་རང་ང་ཕ་གི་མ་ཡོ་སྨན་ཁང་ལ་ཡ་ནམ་རྒྱུན་ད་ལོ་རེ་རེ་ཅིག་ཟླ་དྲུག་ཟླ་དྲུག་ཟླ་དྲུག་རེ་ལ་ཡང་རྒྱ་གར་ལ་བརྟག་དཔྱད་བྱས། ཡང་ལོ་གཅིག་གི་ནང་ལ་དེ་མ་ཡོ་ལ་བརྟག་དཔྱད་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཁ་ས་དེ་བརྟག་དཔྱད་ཞིབ་ཕྲ་བྱས་སོང་། བརྟག་དཔྱད་ཞིབ་ཕྲ་བྱས་བྱས་གཞུག་གུ་ད་ཁོང་ཚོ་བརྟག་དཔྱད་སྡེ་ཚན་མི་འདྲ་མི་འདྲ་བྱེད་མཁན་ཚོས་ཚུར་ཕྱོགས་བསྡོམས་དེ་བྱས་པའི་ཁ་ཐུག་ལ་ཡ། ལོ་76ལ་དཔག་པའི་གཟུགས་པོ་དཔེ་མ་སྲིད་པའི་ཡག་པོ་འདུག། དེ་འདྲ་ཟེར་གྱི་འདུག་ཡ། ཨ་ནི། གཉིས་ནས་ད་ཁོང་ཚོའི་ཤོད་སྟངས་རུ་བྱས་ན། ན་ནིང་ལས་ད་ལོ་ད་གཟུགས་པོ་ཡག་རུ་ཕྱིན་པའི་བཟོ་ཞིག་འདུག་ས། ད་དེ་རང་ད། ད་ག་འདྲ་ཡིན་འགྲོ་ཞེས་མ་གཞི་ང་རང་ཡང་ཏོག་ཙམ་དེ་ཡ་མཚར་པོ་བྱུང་། བ་སང་ལ་ཡ་ཟླ་ཉིན་ད་སྟོན་མཚམས་ནས་བྱས་ནས་ཧ་ལམ་ཟླ་བ་བཞི་ལྔ་ཅིག་ཆམ་པ་རྒྱབ་རྒྱབ་པའི་བཟོ་འདྲ་ཅིག་མ་བསྡད་པ་རེད། ཡང་ཆམ་པ་ཏོག་ཙམ་དྲག་རུ་ཕྱིན་པ་དེ་ག་ཡང་ས་གཅིག་ལ་འགྲོ་དགོས་ངེས། ཡང་ཏོག་ཙམ་ཆམ་པ་སྡུག་རུ་ཕྱིན། ཚ་བ་ཡི་ཏོག་ཏོག་ཙམ་འཕར། ཡང་ཏོག་ཙམ་ཡར་དྷ་རམ་ས་ལ་ཡར་ཡོང་བྱས་ཏོག་ཙམ་ངལ་གསོ་རྒྱབ་པའི་ཁ་ཐུག་ཕྲན་བུ་ཡར་དྲག་རུ་ཕྱིན། ཡང་གཅིག་འགྲོ་དུས་ཙམ་ན་ཡང་སྡུག་རུ་ཕྱིན་བྱས་ཧ་ལམ་ཟླ་བ་བཞི་ལྔ་ཅིག་དཔེ་འདུག་བསྡད་སོང་། ཚ་བ་ཡི་ཏོག་ཏོག་འཕར་འདུག་བྱས་བྱས། བྱས་ཙང་ཁ་སང་ད་འདི་ལོ་འདིའི་ལོ་འགོ་ཁ་ཐུག་ང་མ་གི་རྒྱ་གར་ལྷོ་ཕྱོགས་སླེབས་བསྡད་ཡོད་རེད། དགའ་རབ་ཐང་ཆད་པ་འདྲ་བྱུང་། སང་ད་དེ་རིང་བརྟག་དཔྱད་བྱེད་དུས་ཙམ་ནས་ད་ག་རེ་བྱས་ཡོང་བསམ་དྲན་བྱུང་བས་ནི་ཁོ་ཚོ་ཟླ་ཉིན་ལས་ཡག་ཏུ་ཕྱིན་ཤག་ས། ཨོ་འདུག་སེ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་སྡོད་ཨ། སེམས་སྐྱིད་པོ་བྱས་སྡོད་ཨ། གཞན་དེ་འདྲ་ཞིག་ཡིན། ད་ག་ད་ང་ཚོ་ཆོས་ཕྱོགས་ཐོག་ནས་ཆ་བཞག་ནས་ད་ངས་ལབ་ཡག་ནང་བཞིན་རེད། ཧ་ལམ་ད་འཛམ་བུ་གླིང་འདིའི་སྒང་ལ། ཐེག་ཆེན་གྱི་ཆོས་བརྒྱུད་འཛིན་མཁན་གྱི་ལུང་པ་མང་པོའི་ནང་ལ་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་ཅིག་གཞི་ནས་སླེབས་ཡོང་གི་འདུག་ཨ། འབར་མ་དང་ཐའི་ལེན་དང་དེ་བ་ནས་ད་པཱ་ལི་གི་ཆོས་བརྒྱུད་འཛིན་གྱི་ཡོད་རེད། དེ་ཚོའི་ནང་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་སློབ་སྦྱོང་བྱེད་ཀྱི་ཡིན། སློབ་སྦྱོང་བྱེད་དགོས་ཀྱི་འདུག་ཟེར་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ཨེ་ནི་ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས། ང་རང་ཚོ་བཙན་བྱོལ་བ་ཆགས་ནས་ལོ་50་ལྷག་ཕྱིན་པ་དེའི་རིང་ལ། བོད་མི་རིགས་རིག་གཞུང་དང་བཅས་པ་འདི་ཡི་འདི་གི་མཚན་ལ་གུང་འདེགས་ཡོང་ཡག་ལ་ང་ཚོ་ག་ལ་གང་འཚམ་གྱི་ཞབས་འདེགས་བསྒྲུབས་ཡོད་རེད། འབྲས་བུ་ག་ལ་གང་འཚམ་ཐོན་བསྡད་ཡོད་རེད། དེ་ང་ཚོ་རྗེས་སུ་ཡི་རང་བྱེད་ཡག་དང་སྤོབས་པ་སྐྱེ་ཡག་རེད། ད་ད་ལྟ་ཅིག་གི་གྲུབ་འབྲས་རུ་མཚམས་རུ་ག་པར་སླེབས་བསྡད་པ་དེའི་ཐོག་ལ་ད་དུང་ང་རང་ཚང་མ་ལོ་ཧུར་ཐག་ཅིག་དང་མུ་མཐུད་ནས་ཡར་རྒྱས་འགྲོ་ཡག་ཅིག་ཏན་ཏན་ཡོང་གི་རེད། རྒྱ་ནག་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད། ད་ལོ་རྗེས་མ་རྒྱ་ནག་གི་དཔོན་རིགས་གསར་པ་ཡར་སླེབས་ཡོང་གི་རེད། འགྱུར་བ་ཏན་ཏན་འགྲོ་བསྡད་ཀྱི་རེད། འགྱུར་བ་མ་བཏང་རང་བཏང་རེད། འཛམ་བུ་གླིང་ཁོ་རང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་གཅིག་གི་གནས་ཚུལ་ག་ཚོད་ཐུབ་ཐུབ་ཀྱི་པའི་གནས་ཚུལ་ཕར་སྦུག་གསང་བྱས་བསྡད་པ་ཡིན་ན་ཡང་ཁོ་ཞིག་ཨིན་ཊར་ནེཊ་ཟེར་དེ་འདྲས་ཀྱི་ཐོག་ནས་གནས་ཚུལ་ནི་ལམ་སང་ལམ་སང་འབྱོར་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ས་ནས་ཁ་སང་དཔེར་ན་ལིའུ་ཞའོ་པོ། དེ་ན་ནིང་ད་ཞི་བདེའི་གཟེངས་རྟགས་དེ་སྤྲོད་ཡ་གཏན་འཁེལ་ནས་ཡིན་དུས་ས་ནས་རྒྱ་ནག་གཞུང་གིས་ཞེ་པོ་ཞིག་དམ་དྲག་བྱས་པ་རེད་དེ། ཁོ་ལམ་སང་ད་ཅིག་གློག་འཕྲིན་དེ་ཚོ་མང་པོ་ཞིག་ནང་ལོགས་ནས་རྒྱ་ནག་ནང་ལ་ཁྱབ་བྱས། ཡང་གཞུག་གུ་པའི་གཞུང་རྒྱ་ནག་གཞུང་གིས་ཡང་པའི་འགྲེལ་བཤད་རོ་པའི་དམིགས་བསལ་ཞིག་རྒྱབ་དགོས་པ་འདྲ་ཆགས་སོང་བ། ས་ཁོ་དངོས་ཡོད་གནས་ཚུལ་འདི་རེད་བ། ཁོ་ཕྱི་གསལ་ནང་གསལ་ཡོད་ན། ལས་ཀ་བྱེད་མཁན་ཡིན་ནའི་གདེང་འཁེལ་ཡོད་རེད། མི་བལྟས་བསྡད་མཁན་ཚོ་ཡིན་ནའི་ཁོ་གདེང་ཚོད་སླེབས་ཡ་ཞིག་ཡོད་རེད། སྦུག་གསང་བྱས་བྱས་འདུག་བསྡད་བསྡད་དུས་ལས་ཀ་བྱེད་མཁན་ཚོ་ཡིན་ནའི་ཅིག་སེམས་ཀྱི་གཏིང་དེ་ཚོད་མ་ཐིག་བཟོ་འདྲ་ཞིག་ཕྱི་ལོགས་ནས་ཅིག་ཡིད་ཆེས་མེད་པའི་བཟོ་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། བྱས་ཙང་རྒྱ་ནག་སྟོབས་ཆེན་རྒྱལ་ཁབ་དེ་འདྲ་ཅིག་གིས་འདའི་འགྲོ་སྟངས་ནང་བཞིན་བྱས་ནས་གུང་ཁྲན་ཏང་གི་ཐོག་མར་གསར་བརྗེ་ལངས་པའི་ཁ་ཐུག་ལ་གསང་བ་བྱེད་དགོས་རེད། གནས་ཚུལ་མང་པོ་ཞིག་པས་སྦུག་གསང་བྱས་ནས་བསྡད་དགོས་རེད། དེ་གནས་ཚུལ་ཁག་ཁག་རེད། ད་ཕ་གིའི་རྒྱ་ནག་ཨེ་ནི་རྒྱལ་ཁབ་འདི་བཙུགས་ད་ལོ་དེ་དེ་ཕྱིན་པའི་གཞུག་གུ་དེ་འདྲས་ཀྱི་དམག་དུས་ཀྱི་སྐབས་ནང་བཞིན་གྱི་པས་གསང་བ་བྱས་དོགས་པ་བྱས་ཡིད་མ་ཆེས་བྱས་དུས་ཚོད་དེ་ཡོད་རེད་པ། ད་ཡོང་ཡག་ཁོ་རང་ཁྱོན་ནས་མི་འདུག་པ། དངོས་ཡོད་གནས་ཚུལ་དེ་ཡར་རྒྱས་ཞེ་པོ་ཞིག་སླེབས་ནས་དངོས་གནས་བྱས་ན་གཏན་འཁེལ་བྱེད་ཐུབ་ཡག་ཅིག་གི་དུས་ཚོད་རེད་དེ། ད་དམག་དུས་སྐབས་ཀྱི་དཔེ་འདུག་དོགས་པ་བྱས་འདུག་གཡང་ང་བྱས་བྱས་བསྡད་བསྡད་དེ་མ་རན་པ་རེད་པ། ད་རིམ་པས་རིམ་པས་ཀྱི་འགྱུར་བ་མ་ཕྱིན་པ་ཐབས་ཡོད་པ་རེད། འགྱུར་བ་ཏན་ཏན་འགྲོ་གི་རེད། ད་དེ་འདྲ་ཡིན་དུས་ཕ་སི་དེ་རྒྱ་ནག་ནང་ལ་འགྱུར་བ་འགྲོ་ཡ་བརྒྱ་ཆ་100་ཐམ་པ་ད་གང་ལྟར་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཚུར་དེ་ང་ཚོ་བོད་མི་རིགས་ཆ་བཞག་ན། མི་རབས་བརྗེ་འགྲོ་གི་ཡོད་རེད་དེ། ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་བརྟན་པོ་ཞེ་པོ་ཞིག་བསྡད་འདུག་བ། འདིའི་ཐོག་ལ་ཤེས་ཡོན་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། བོད་ནང་ལ་ཡིན་ནའི་མི་འདུག་མི་འདུག་ལབ་ནས་ཤེས་ཡོན་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ལ་ཡོད་མཁན་ཆ་བཞག་ནས་ང་ཚོ་དེ་གའི་དེ་ལས་བསྡོམས་ནང་ལ་བཀོད་པ་ནང་བཞིན་རེད། གཅིག་གི་ཤེས་ཡོན་ཅན་ད་རིམ་པས་རིམ་པས་ཁོ་ཇེ་མང་ཇེ་མང་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་ནང་སང་རང་བཙན་ཟེར་གང་ཤེས། ཅིག་རེ་བ་ད་རྒྱབ་བསྡད་ཀྱི་ཡོད་རེད། དཔེར་ན་གཞོན་ནུ་ཚོགས་པ་རུ་ཆ་བཞག་ན་རང་བཙན་རྩོད་ཀྱི་ཡོད་རེད། དེ་ང་ཚོ་ཐོབ་ཐང་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་བོད་ཀྱི་དཀའ་ངལ་སེལ་ཡ་དེ་ད་དབུ་མའི་ལམ་ནས་འགྲོ་བསྡད་ཡ་ད་དེ་ངོ་ཐོག་རང་ལོ་གཅིག་གཉིས་ནང་ལོགས་དཀའ་ངལ་སེལ་ཐུབ་ཡ་ཅིག་གི་ཕལ་ཆེར་ཐག་རབ་ཅིག་འདུག་དགའ་རོགས་མཐོང་ཡོང་གི་ཚོད་དཔག་རབ་བྱེད་ཐུབ་ཀྱི། ས་དེ་འདྲ་ཡིན་དུས་ང་རང་ཚོའི་བསམ་བློ་དེ་ཁོ་གང་ལྟར་ཅིག་རྒྱ་ཆེན་པོ་ཞིག་ནས་བསམ་བློ་གཏོང་གི་ཡོད་རེད། གང་ལྟར་བོད་ཀྱི་དཀའ་ངལ་སེལ་ཡག་ལ་རྒྱ་ནག་རྒྱ་ཆེའི་མི་མང་ལྷག་པར་ཤེས་ཡོན་ཅན་གྱི་ང་ཚོ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་རྒྱབ་སྐྱོར་དེ་མེད་ཐབས་མེད་པ་རེད་པ། ས་དེ་ཡོང་བ་ལ་ཡང་ནང་སང་ད་ག་རྒྱ་རིགས་མཐོ་དམན་སུ་ལ་ཡིན་ནའི་ཁ་མ་ཐུག་ཁོ་ལ་སྣ་ཐུག་ཡག་ཅིག་གི་རྒྱག་རེས་ཤོར་ཡག་སོགས་བྱས་པ་ཡིན་ན་ཡོང་ཡག་མི་འདུག་བ། དེ་བསམ་བློ་གུ་ཡངས་ས་ནས་བཏང་དགོས་རེད་བ། བསམ་བློ་རྒྱ་ཆེ་ས་ནས་བཏང་དགོས་རེད་མ་གཏོགས། ཁ་ཐུག་ཅིག་གིས་ཅིག་འགྲུབ་དང་མ་འགྲུབ་དང་ཐབས་ལམ་སྐད་ཆ་གང་མེད་པ། ཅིག་བསྒྲུབ་བྱ་རུ་ཅིག་ལ་ཡང་ཨུ་ཚུགས་བརྒྱབ་ནས་བསྡད་བསྡད་པས་ཕན་མ་སོང་བ། ས་དེ་འདྲ་ཡིན་དུས། གང་ལྟར། ད་བར་དུ་ད་ང་ཚོའི་བྱེད་ཕྱོགས་དེ་འཛམ་བུ་གླིང་གི་རྒྱབ་སྐྱོར་ཡོད་བསྡད་པ། གཙོ་ཆེན་རྒྱ་གར་གཞུང་གི་རྒྱབ་སྐྱོར་ཡོད་བསྡད་པ། རྒྱ་ནག་ཤེས་ཡོན་ཅན་མང་པོ་ཅིག་གི་རྒྱབ་སྐྱོར་ཡོད་བསྡད་པ། ད་དེ་འདྲ་ཞིག་ཆགས་ཡོང་དུས་ཙ་ནས་ད་ང་ཚོས་རང་རྒྱལ་གཞན་ཕམ་ཟེར་ཡ་མ་ཡིན་པ། གཉིས་ཀ་ལོག་ལ་གཉིས་ཕན་ཡོད་བསྡད་པ་ཞིག་གི་ཐབས་ལམ་བྱེད་བསྡད་ཡ་དེ། རྒྱ་ནག་གཞུང་དང་མཉམ་དུ་སྐད་ཆ་བཤད་ནས་དོན་འབྲས་རྡོག་རྡོག་ཅིག་འདི་བྱུང་ཟེར་ཅིག་ད་བཤད་ཐུབ་ཡ་ཡོད་མ་རེད་དེ། རྒྱ་ནག་ཤེས་ཡོན་ཅན་མང་པོ་ཅིག་ནང་ལ་ད་རྒྱབ་སྐྱོར་ཤུགས་ཆེ་ཐག་ཆོད་ཡོང་གི་འདུག་ས་དེ་འདྲ་ཡིན་དུས་དེ་ང་ཚོ་གྲུབ་འབྲས་ཏན་ཏན་ཐོན་ཡོད་རེད། ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཡིན་ནའི་མདོར་ན་ཨ་མི་རི་ཀའི་ཕོ་བྲང་དཀར་པོ་ཁ་སང་ང་ཕ་གིར་རེད། ད་ཟླ་ཉིན་རེད་པ། ཟླ་ཉིན་ང་ཕ་གིར་འགྲོ་དུས་ཙ་ནས་ཨ་ནི་མི་གཞུང་འབྲེལ་རང་བྱས་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ནས་ད་གསལ་བསྒྲགས་བྱས་པ་རེད། ཁོ་དེ་ཚོའི་གྲས་དེ་ཁོ་གནད་འགག་འདུག་བ། ང་རང་ཚོ་གཅིག་པོ་གིས་ཕྱིན་པ་ཡིན་ན་རྒྱབ་སྐྱོར་མེད་ན་ཁག་པོ་རེད་བ། འཛམ་བུ་གླིང་གི་ཕྱི་ལོགས་ནས་གཙོ་ཆེན་རྒྱ་གར་གཞུང་གི་རྒྱབ་སྐྱོར་མེད་ན་ཁག་པོ་རེད་བ། ད་ག་ནང་བཞིན་གྱི་ཨ་མི་རི་ཀ། ད་ག་ནང་བཞིན་གྱི་ཡུ་རོབ་གྲོས་ཚོགས་རྒྱབ་སྐྱོར་མེད་ན་ཁག་པོ་རེད་བ། ཨ་ནི་གལ་ཆེ་ཤོས་དེ་རྒྱ་ནག་མི་མང་ནང་ལོགས་ནས་རྒྱབ་སྐྱོར་དེ་ཞེ་དྲག་གལ་ཆེན་པོ་རེད་འདུག་བ། སོ་དེ་འདྲ་ཡིན་དུས་དེ་ཡང་ངས་ད་ག་ཞོར་འཕྲོས་རེད། ཁྱེད་རང་ཚོ་ཞིག་ལབ་ན་བསམ་དྲན་བྱུང་། ཁྱེད་རང་ཚང་མ་ལ་བློ་བདེ་པོ་བྱེད་ཞུ་ཨ། བཀྲ་ཤིས་བདེ་ལེགས།